བོད་མི་རིགས་ནི་ཡུན་རིང་ལོ་རྒྱུས་ལྡན་པ་དང་མཚར་སྡུག་འོད་སྟོང་འབར་བའི་རིག་གནས་མངའ་བའི་མི་རིགས་ཤིག་ཡིན་ལ། གནའ་སྔ་མོ་ནས་རང་གི་རིག་གནས་རྒྱུན་འཛིན་དང་གཞན་གྱི་རིག་གནས་དང་ལེན་བྱེད་པའི་སྲོལ་རྒྱུན་བཟང་པོ་ཡོད། བོད་ཀྱི་ལོ་ཙཱ་བ་མགོ་ལོག་རྣམ་རྒྱལ་ལགས་ཀྱིས་བསྒྱུར་བའི་ཀྲུང་ཧྭ་གསུང་རབ་བསྟན་བཅོས་ཁག་ནི་བོད་ཀྱི་རིག་གནས་ལ་ཁ་གསབ་དང་མཛེས་རྒྱན་བཟང་པོ་ཞིག་རེད། སྤྱིར་ནང་བསྟན་རིག་གནས་ནི་རྒྱ་གར་ནས་བྱུང་ཡོད་ཀྱང་དར་ས་ནི་ཀྲུང་གོ་ཡིན་པ་དང་། ནང་བསྟན་རིག་གནས་ནི་ཀྲུང་ཧྭ་རིག་གནས་ཀྱི་གྲུབ་ཆ་གཙོ་བོ་ཞིག་ཀྱང་རེད། འོ་ན་མགོ་ལོག་རྣམ་རྒྱལ་ལགས་ཀྱིས་ཉེ་ལམ་གསར་དུ་བསྒྱུར་བའི་ཞྭ་དམ་རྣམ་བཞི་ཟེར་བ་དེ་གང་འདྲ་ཞིག་ཡིན་པ་དང་། དེ་ལ་ངོ་མཚར་བའི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་ཁུལ་དཔོན་ཟུར་པ་དང་བོད་ཀྱི་རིག་གནས་ཆེད་མཁས་ལོ་ཙཱ་བ་ཆེན་པོ་མགོ་ལོག་རྣམ་རྒྱལ་ལགས་དང་མཉམ་དུ་ཀྲུང་ཧྭ་གསུང་རབ་སྨྱུག་ལུགས་ཅེས་པ་ལས་དེ་རིང་ང་ཚོ་ཞྭ་དམ་རྣམ་བཞི་ཞེས་ཀྱི་དེའི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་རྣམ་རྒྱལ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ་རྒན། ད་ང་ཚོ་གི་ཀྲུང་ཧྭ་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་ཀྱི་ནང་ནས་ལ་ད་རི་ལུགས་དྭགས་ལུགས་དང་ནང་པའི་ལུགས་ཟེར་གྱི་དེ་འདྲ་གཙོ་བོ་གསུམ་དེ་རེད་འདུག་ག་དེའི་ནང་ནས་ང་ཚོས་གོ་ཐོས་ཡིན་ན་རྒན་ལགས་ཀྱིས་རི་ལུགས་ཀྱི་དཔེ་ཆ་ལ་མང་པོ་བསྒྱུར་ཡོད་རེད་ཟེར། དྭགས་ལུགས་ཀྱི་དཔེ་ཆ་ལ་མང་པོ་བསྒྱུར་ཡོད་རེད་ཟེར། མ་ཚད་པའི་གི་ནང་པ་གི་དེ་འདྲའི་གི་ལུགས་ལ་ཡང་ད་རྒྱ་ཡིག་ནས་བོད་ཡིག་ལ་ད་ཉེ་ལམ་ལ་ཞྭ་དམ་རྣམ་བཞི་ཟེར་བ་ཅིག་བསྒྱུར་འདུག་ཟེར་ཡ་རྒན་ལགས། དེ་འདི་དང་པོ་ཞྭ་དམ་རྣམ་བཞི་ཟེར་གྱི་འདི་དོན་རྐྱེན་འདི་ཅི་འདྲ་ཅིག་རེད། རྒན་ལགས་ངོ་སྤྲོད་ཅིག་གནང་དང་། ལགས་སོ་ལགས་སོ། 廖凡四训 ཟེར་ཡོད། རྒྱ་ཡིག་ནང་ལ། ཨ་ན་རྒྱ་ཡིག་གི་མྱིང་དེ་ཟེར་ཡོད། 廖凡四训 ཟེར། 廖凡 ཟེར་གོ་ནི་མྱི་ཟིག་གི་མྱིང་རེད། མི་ཞིག་མིང་རེད། མིང་རེད། མྱིང་རེད། ད་དེ་ཁིར་གི་袁廖凡 ཟེར་ནི་རེད། 袁廖凡 ཁོ་རང་མི་དེ་ལ་མིང་། ཁིར་གི་རྩོམ་པ་པོའི་མྱིང་རེད། དེ་རྩོམ་པ་པོ་དེ་མྱིང་སྔ་ན་ཁིར་གི་དེ་མྱིང་འདི་འདི་མ་བཏགས་ནས་སྔ་ན་འདི་ཆོས་གི་མྱིང་ཟིག་རེད་མོ། འདི་ཆོས་གི་མྱིང་ཟིག་རེད། ལགས་སོ་རྒན། དེ་ཆོས་གི་མྱིང་ཟིག་ད་གི་ཆོས་སངས་རྒྱས་ཅིག་དཀོན་མཆོག་ཅིག་དགེ་འདུན་ཟེར་ནོ་དེ་མོ་གི་ཆོས་གི་མྱིང་ཟིག་རེད། འདི་ཆོས་གི་མྱིང་འདི་མ་བཏགས་ནས་སྔ་ན་ཁིར་གི་མྱིང་袁黄 དེ་ཟེར་གི། 袁黄 ཟེར་དེ་མྱིང་དེ་རེད། ད་ལྟ་འདི་ནི་ད་廖凡 ཟེར་གོ་ནི་སྐབས་སུ་廖 ཟེར་ནོ་ཤེས་ནོ་དོན་དག་རེད། འཇིག་རྟེན་རྟོགས་པ་འཇིག་རྟེན་མཁྱེན་པ་ཟེར་ནོ། འཇིག་རྟེན་མཁྱེན་པ་བོད་ཡིག་ནང་ནས་廖凡། བོད་ཡིག་ནང་廖凡 ཟེར་ནོ་དེ་མོ་གི་དོན་དག་རེད། འཇིག་རྟེན་གི། ཨོ་ཡ། འཇིག་རྟེན་མཁྱེན་སོང་ང་ཟེར་དེ་廖凡 ཟེར་ནོ་དེ་མོ་གི་དོན་དག་རེད། དེ་ནི 四训 ཟེར་ནོ་ད་གདམས་པ་བཞི་ཟེར། གདམས་པ་བཞི་བཤད། ཁོ་དུས་ཚོད་ནམ་ཟེར་གི་ས་ཆ་ག་ན་གི་མི་ཡིན་ན་གི། ད་དེ་明朝 གི་ད་ག་ཟེར་ནས་ཡིར་སོང་། དེ་ལས་ནི་དེ་མོ་ཟིག་རེད། དེ་ནི་ད་ཁིར་གི་ཞྭ་དམ་རྣམ་བཞི་ཟེར་གྱི་ཟིག་དེ་མོ་ཟིག་བརྩམས་ཟིག་བརྩམས་མིན་དེ་གཙོ་བོ་སུ་བཤད་དགོས་ནི་སུ་གདམས་དགོས་ནི་ཟེར། ཁིར་གི་བུ་གདམས། བུ་ད་འདི་མོ་ཡེ་དགོས་ཟིག་དེ་བཤད་ནོ་དེ་གི་ད་ཞྭ་དམ་རྣམ་བཞི་ཟིག་ཡ། མ་ནི་ཁོ་སོང་བའི་མ་ཡིག་གི་ཆོས་ར་གི་ནང་ནས་ཆོས་བཤད་ནི་དེ་མོ་ཟིག་མ་རེད། ཁོ་རང་གི་བུ་ལ་གདམས། བུ་ལ་གདམས་པ་ཡིན་ནི་གི་དེ་གི་ད་ཞྭ་དམ་ཟིག་ད་ངས་དེ་གི་བཞག་ནི། ཁ་ཆེ་ཕ་ལུ་དང་འདྲ་ལ། ཨོ་ལེ་དེ་རེད། དེ་རེད། ལགས་སོ་ལགས་སོ། དེ་ཞྭ་དམ་རྣམ་བཞི་ཟེར་དེ་གཙོ་བོ་ནང་དོན་ན་ཅི་འདྲ་ཡིན་ན་གི། ད་ཞྭ་དམ་རྣམ་བཞི་དེ་དེ་མོ་རེད། ད་སྤྱིར་གི་袁黄 དེ་དེ་ཆི་མོ་རེད་ཟེར་ན། 袁黄 ཁོང་རིགས་ཡ་ར་ནར་འདྲ་བོ་སོ་ནི་ཡིར་ཀ་ནང་སོ་ཅིག་བཞུགས་ཐུབ་པའི་དུ་མའི་སྒོ་ནས་སྐབས་སུ་མོ་བ་རྩིས་པ་དུ་མོ་ཆེན་པོ་ཟིག་གི་རྗེས་སུ་བཟུང་བས། ད་ཁོ་གཉིས་ལ་ན་གྲོགས་པོ་འདྲ་མོ་ཡིན། དགེ་རྒན་ཡིན། དེ་གི་ད་དེ་ཁིར་གི་རྩིས་རྒྱབ་ནི་རེད། ད་གི་ཤོད་ན་ཚེ་རབས་ལས་རྩིས་ཟེར་ནོ་ནོ། དུ་མོ་ཚེ་རབས་ལས་རྩིས་ཡིན་དུ་མོ་ཡིན་དེ། ད་ཁོ་ཁྱོད་འདང་རྒྱབ་པ་ར་ར་ཁྱོད་དཔོན་པོ་ཅིག་ཡེ་ཐུབ་དགོས་ཚེ། རྩིས་རྒྱག་མཁན། ཨོ་ལེ་ཆ་ཁྱོད་དཔོན་པོ་ཅིག་ཡེ་ཐུབ་དགོས་ཚེ། དཔོན་པོ་ཡེ་ཐུབ་དགོས་ར་ན་ད་ཁྱོད་ཡང་དཔོན་ས་ནས་ཡང་ལྷུང་དགོས་ཚེ། ཨོ་ཡ་ལྷུང་རྒྱུ་རེད་ཚེ། ཡ་གི། དེ་ནས་ཡང་ཁྱོད་དཔོན་པོ་ལོག་ན་ར་ཐང་ཚེ། ཡ། ཨོ་ལེ་དུ་མོ་ཟིག་རེད་ཚེ། དེ་ནི་ད་ཁྱོད་རབས་ཆད་ཟིག་རེད་ཚེ། བུ་མེད། རབས་ཆད། ཨོ་བུ་མེད་གི། ཨོ་ཡ་བུ་མེད་གི། ཁྱོད་རབས་ཆད་ཟིག་རེད་ཚེ། དེ་ནི་ཁྱོད་དགུང་ལོ་ཆེན་པོ་བཞུགས་ཐུབ་ཀྱི་མ་རེད། 50་ནང་ཟིག་ནི་ཁྱོད་འདི་ཡོད་ཀྱི་རེད། ཡ་ཡ་ཡ། མོ་ད་གི་ཡག་མོ་ཅིག་མ་སོང་ས། མོ་དེ་དེ་ད། ཡ། དེ་ལྟར་དེ་ད་ཁོ་ད་དེ་མོ་བ་དེ་བཤད་ནོ་ཨེ་བདེན་ན་བསམ་ཡོད་དུ་མ་ཡིན་ད་ཡ། ད་དེ་དེ་རྒྱ་དེ་རྒྱུགས་བླང་དགོས་ནི་སྐབས་སུ་རྒྱུགས་འཕྲོད་རྒྱུ་དེ་རིམ་པ་བདུན་འདྲ་འདྲ་ཟིག་ཡོད་གི་མོ། ལགས་སོ་གི། རིམ་པ་བདུན་འདྲ་ཟིག་གི། ད་འདི་秀才 ཟེར་གྱི་ཟིག་ཡོད། 举人 ཟེར་གྱི་རེ་ཡོད། ད་དེ་གི་དེ་贡士 ཟེར་གྱི་ཡོད་གི། 进士、探花 ད་ཅིག་དེ་མོ་ཟེར་གྱི། 举人 ཟེར་དེ་མོ་ཟིག་གི་བརྒྱད་ཡོད་གི། དེའི་ནང་ནས་ད་ཁིར་གི་རིམ་པ་བཞིན་དུ་ད་ཤེས་ཡོན་ཅན་秀才 རེད་མོ། དེ་མོ་ཟིག་ག་རྒྱུགས་ལོན། དེ་ནས་རྩེ་འབྲིང་ཟེར་举人 ཟེར་དེ་མོ་ཟིག་ག་རྒྱུགས་ལོན། ད་མཐའ་མ་ད་ཅིག་རྒྱུགས་ཆེ་འདྲ་མོ་ལོན་ནས་དུ་མོ་སོང་ཟིག་མོ། དུ་མོ་ལོན་སོང་། ད་དུ་ཅིག་བླ་མ་གི་བཤད་གོ་ནོ་རྩིས་ཡིན་ནོ་ད་ནི་ཨ་ཙི་ཟིག་འཕྲོད་སོང་ཟིག་འགྲིག་སོང་ཟིག་ད་ཁོ་ར་འདང་རྒྱབ་པ་ད་དེ་རྩིས་རྒྱབ་ནོ་ད་ངོ་མ་བདེན་གི། ཨ་ལ་བདེན་གི་ཟིག་ད་བདེན་གི་དུ་བསམ། དེ་ད་ལས་ད་དེ་ཁོ་རྒྱུགས་དུ་མོ་འཕྲོད་ཐལ་ཟིག་ད་ཁོ་ཉིན་ཚིག་དོན་དག་ར་བྱུང་རྒྱུ་རེད། ད་ལྟ་ར་བྱུང་རྒྱུ་རེད་བསམ་མི་ད་ཡི་ད་འོ་ཟིག་ད་ནི་དེ་ལོ་རྒྱག་མེད་ད། ཁོར་གི་ཆུང་མ་ལ་སྦྲུམ་ཡོད་སོང་ཟིག་སྦྲུམ་ཆགས་དང་། སྦྲུམ་ཆགས་དང་། འོ་ད་དུ་མ་བདེན་ཐལ་མོ། ད་ཁོ་ཆུང་མ་སྦྲུམ་ཆགས་དང་ཟིག་ཁོ་རབས་ཆད་ཅི་མེད་ཟིག་རབས་ཆད་མ་ཡིན་ཟིག་ཁོ་བུ་ཡོད་རྒྱུ་རེད་ད། བུ་ཡིན་ན་བུ་མོ་ཡིན་ན་ཅིག་ཡོད་རྒྱུ་རེད། ད་ཁོ་རབས་ཆད་མ་རེད་བསམ་མི་ད་དེ། ད་དང་ཡང་སྟབས་མི་ལེགས་པ་ཞིག་ལ། ཆུང་མ་གི་སྦྲུམ་ཤོར་སོང་། སྦྲུམ་ཤོར་སོང་། སྦྲུམ་ཤོར་སོང་དུས་ད་འདང་ཟིག་རྒྱབ། འོ་ད་ཁོ་རབས་ཆད་ཟེར་རེད་ཟེར་གི་མོ། ད་སྦྲུམ་ཡོད་ན་ར་སྦྲུམ་ཤོར་རྒྱུ་རེད། ད་མི་ཤོར་ར་ཁོ་རབས་ཆད་ད་ལོག་རྩིས་མེད་ལ་དེ། ད་ཕྲུ་གུ་དེ་ཅིག་དོན་དག་ཟིག་བྱུང་རྒྱུ་རེད་བསམ། ད་དེ་ག་ར་ད་སེམས་འདྲ་མོ་ཅིག་ཧམ་སོང་། ཨང་གི། དེ་ནས་དཔོན་པོ་ཡིས་ད་ལས་དུ་མི་ཡིན་དེ། དེ་ད་དཔོན་པོ་ཡིས་ད་དེ་ད་ཉིན་ཚིག་ཟིག་ག་ཁུར་གི་ཡར་ནང་གི་དཔོན་པོ་ད་ཁུར་གི་ཅིག་དཔོན་པོ་གོ་རིམ་འདྲ་བོ་ཅིག་མཐོན་པོ་ཟིག་ག་ཐོན་སོང་ཟིག་ཐོན་སོང་དེ་ད་ཡར་ནང་གི་དཔོན་པོ་ཟིག་ག་ཕོག་ཐུག་བྱུང་དང་ཡིན། ད་སྐོར་ཟིག་ག་ད་དེ་ཁུར་གི་དཔོན་པོ་གྲབས་གོ་ནོའི་སྟེང་གི་དེ་མིང་ཐོ་གི་ནང་ནས་ཁུར་གི་མྱིང་མ་ར་བླངས་བཏང་སོང་། བླངས་བཏང་ནས་ད་དཔོན་ས་ཤོར་སོང་ནི་ར། དཔོན་ས་ཤོར་སོང་དུས་དེ་ཟླ་ཕོགས་ར་མ་འོ་ནི་ར། ད་དེའི་སྐབས་དེ་ཟ་ཕོགས་རེད་ཡ། ས་ཞིང་འདྲ་ཟ་མ་ཟ་གི་ཟ་ཕོགས། འབྲུ་རིགས་འདྲ་འདྲ་ཟ་ཕོགས་རེད། ལགས་སོ་གི། ཨ་ནི་ཟ་ཕོགས་ར་ཤོར་སོང་། ད་འདང་རྒྱབ་པས་ད་ཁོ་མགོ་ཡོང་གི་ཟིན་ནོ་ར་བདེན་གི་མོ་དེ་རེད། ད་ཁོ་དཔོན་པོ་ཡ་ར་ད་ལས་ར་ཁོ་མགོ་ཅིག་ཐོན་དང་དེ། ད་ཅང་དོན་དག་མེད་གི། ད་ལོ་ར་50་ཐོན་གོ་གི། ད་ཁོ་མགྱོགས་ཤི་རྒྱུ་རེད། ད་བསམ་མི་ད་ཉི་མ་རེ་རེ་ཆང་བཞེས། ད་བྱ་བ་ར་ཅང་ཆེན་པོ་མ་ལས་ད་སོ། ད་ལས་དུ་མི་གོ་དེ་ད་རེས་གི་རྩིས་པ་དེ་མྱིང་ང་ཁོང་ཞན་ཧྲིན་ཟེར། ལགས་སོ་གི། ཁོང་སྐུ་ཞབས་ཟེར། ད་དེ་བཤད་ནོ་ད་ལུས་ལྡན་ད་ཚེ་རབས་ལས་རྩིས་དེ་ད་ངོ་མ་བདེན་གི་ཐུག་གི་ཟེར། ཡ། དེ་ད་དང་ད་གཅིག་འགོར་སོང་བའི་དུ་མོ་ཟེར་ནས། ད་ཡན་གུ་ཟེར་དུ་མོ་བསམ་གཏན་པ་ཟེར་ཡོད་གི། བླ་མ་དམར་བོ་དཀར་བོ་དམར་བ་དཀར་བོ་ཅན་མྱི་ཆེན་པོ་དུ་མོ་ཟེར་ཡོད་གི། ལོ་བགྲེས་པོ་ཅན་དུ་མོ་ཟེར་གི། དེ་སྒོམ་རྒྱག་དགོས། དེ་སྒོམ་རྒྱག་དགོས་དེ་ད་ལེའོ་ཧྥན་ན་འབོ་ཡིས་ད་ཁྱོད་འདི་ཤོག་ར་གཉིས་ལྷ་ན་སྒོམ་རྒྱག་ཡ་དགོས་ཟེར། ད་ཁྱོད་ཉིན་དེ་ཆང་འཐུང་འཐུང་རེ་སྒོམ་རྒྱག་ཟེར། ཡ་ཚེ་དེ་ཀིར་གེ་སོང་། ད་གཉིས་ཀའི་གདོང་དུ་གི་ཧར་འཁོར་ཚུར་འཁོར་རེ་ད་དང་། ད་དང་ཉིན་ཞག་གསུམ་མ་ད་སོ། ཉིན་ཞག་གསུམ་དུས་ཚོད་རང་ག་རེད། འོ་ལེ་ག་ན་ར་ད་བསམ་གཏན་གི་ངང་སུ་ད་རེད། ཁིར་གི་ར་དེ་ནི་ཧར་འཁོར་རེ་ད་རེད་དུ་མེད། ཉི་མ་གསུམ་དེ་ལ་ཡོན་དཔང་ཟེར་གོ་ནོ་ད་རྣམ་རྟོག་མ་ཤར་ཟེར། རྣམ་རྟོག་ཤར་གྱི་མ་འོ་ཙམ་རྣམ་རྟོག་སྐར་མ་སྐར་མདའ་སོང་བ་སོང་བ་ཙམ་ཟིག་ར་མ་ཤར་ཟེར། མ་ཤར། ད་རང་བསྡད་བཏང་དུ་མེད། ད་དེ་ནི་བཟང་ངན་གཉིས་ཀ་རྣམ་རྟོག་གང་ཡང་མི་ཤར། བཟང་ངན་གཉིས་ཀ་རྣམ་རྟོག་གང་ཡང་མི་ཤར། རྣམ་རྟོག་སྐར་མདའ་ཧང་ནི་འདྲ་ཟིག་ཤར་གྱི་མེད། སྐར་མདའ་དེ་ཧོན་ད་མགྱོགས་པ། རེད་རེད་རེད། ཨོ་རྣམ་རྟོག་དུ་མོ་ཟིག་ཤར་གྱི་མེད་གི། ང་ད་དེ་ཤར་དང་། དེ་ནི་ད་ཡང་གུ་གི་དེ་ཟིན་ནི་རེད་ད། འདི་ད་ཡ་མཚན་པ་ད་སྐྱེས་བུ་དམ་པ་ཟིན་གྱི་རེད་རེད། ཨང་གི། འདི་ད་རྣམ་རྟོག་སྐྱེ་གི་མེད་གི་མོ། རེད། རྣམ་རྟོག་མེད་ན། རྣམ་རྟོག་མེད་ན་ད་ངོ་མ་ཡག་གི་འདི། ད་རྣམ་རྟོག་སྐྱེ་གི་མེད་ནི་མྱི་རེད། སྟབས་ཟིན། དེ་ནས་ད་ཁིར་གཉིས་ཐུན་བྲིས་སོང་། ད་ཁ་བརྡ་ཡིན། ད་ཁྱོད་ཆི་ཟིག་ཡིན་ནི་རེད། དེ་ཁྱོད་རྣམ་རྟོག་ཟིག་སྐྱེ་གི་མེད་ནོ། ཁྱོད་ཆི་ས་གི་ལུས་བཏང་ནི་རེད། རྡོ་གི་ལུས་བཏང་ནི་རེད། ཁྱོད་དེ་ས་དུ་རྣམ་རྟོག་སྐྱེ་གི་མེད་ནོ། ཁིར་གི་མཁྱེན་དགོས་གི་མོ། རེད་རེད་རེད། ད་གཞན་གྱི་མཁྱེན་སློབ་མའི་རྒྱུད་མཁྱེན་ནི་དུ་མོ་ད་བསམ་གཏན་པ་ཟིག་ཡིན་ས་གི་རེད། དེ་རེད་དེ་རེད། ད་ཁྱོད་རྣམ་རྟོག་སྐྱེ་གི་མེད་ཆི་ཟིག་རེད། ད་ཁོ་རྣམ་རྟོག་སྐྱེས་ནི་མ་རེད། ཆི་ཟིག་སྐྱེས་ཡིན་ཚེ། ད་ཁོ་རེ་ཚེ་རབས་ལས་རྩིས་བཏང་ནི་རེད། ཁོ་དེ་གི་རྩིས་དེ་ཚང་མ་འཁྲུག་ཐལ་སི་ཐུག་ཐལ་སི། ད་ཁོ་ཤི་རྒྱུ་སྒུག་གི་ད་བོ། ད་ཁོ་ལོ་50་ཐོན་གོ་གི། ད་དེ་ནི་ཤི་རྒྱུ་རེད་ཁོ། ཨོ་ལེ། ཡ་གི། དེ་ནི་སྒུག་ད་བོ། ད་དེ་ཅག་ཁོ་རྣམ་རྟོག་སྐྱེ་རྒྱུ་མ་རེད། ལགས་སོ་གི། དེ་གི་ད་བསམ་གཏན་པའི་ཚེ་ཨ་ཁ་ཁ་ད་ཁྱོད་ཅང་མ་ཉན་ཟེར། ཁྱོད་ད་ཕལ་བ་རེད་ཚེ། འཇིག་རྟེན་ཕལ་བ། ཕལ་བ། ཕལ་བ་ནང་གི་ཕལ་བ་རེད། ཁྱོད་ད་རྣམ་རྟོག་སྐྱེ་རྒྱུ་མེད་ནོ་དེ་གི་ཡིན་ཟེར་མོ་ཚེ། ཁོ་ཁྱོད་བཟང་ངི་རྣམ་རྟོག་སྐྱེ་གི་མེད་གི་བསམ་ད་ཁྱོད་ངན་ནི་རྣམ་རྟོག་མ་སྐྱེ་ཟེར་མོ། ལགས་སོ་གི། ཡ་གི། དེ་ད་ན་ད་ཁོ་ཁྱོད་བཤད་ཚེ། ཁྱོད་རྩིས་ཐུག་ནི་མ་རེད་ཚེ། རྩིས་ཐུག་ནི་མ་རེད་ཚེ། ཁོ་ཁྱོད་ཅིག་བཤད། ལགས་སོ། ཁྱོད་ང་ན་དགེ་བ་མང་ང་བསྒྲུབས་ཚེ། དགེ་བ་བསྒྲུབས་ད་དེའི་འབྲས་བུ་དགེ་བ་ཡིན་ནི་རེད། སྡིག་པ་མང་ང་ཡིན་ན་དེའི་འབྲས་བུ་སྡིག་པ་ཡིན་ནི་རེད། སྡིག་པ་ཡིན་ནི་རེད། སྡིག་པ་ཡིན་ནི་རེད། དེ་གི་ད་ཁོ་ཁྱོད་ཅིག་བཤད། ཁྱོད་ སོང་བྱ་བ་ལས་ཆང་མ་འཐུང་། ཁྱོད་སོང་བྱ་བ་ལས་ད་ནི་ཁྱོད་སྔ་ན་ལས་འདི་སོག་ཟེར། དེ་ནས་ལས་འདི་བསྒྱུར་ཟེར། དེ་ནས་ད་ཁྱོད་འབྲས་བུ་ཡག་པ་ཡོང་བ་ཟེར། ལགས་སོ་གི། ད་ཅི་ཁུར་གེ་བཤད་ལ་དེ། ད་དེ་ཡིན་ན་ཅང་ཨེ་ཡོང་བ། ད་ཁོ་རྩིས་ཡིས་དང་ར་བཟི། ད་རྩིས་ཡིན་ནི་མོར་གི་ཆུ་ཁུ་ཁ་ཉོན་འདི་ར་ད་དེ་ཡིན་ཟེར། དེ་གི་ད་ཁུར་གེ་དགེ་སྡིག་གི་རེ་མིག་ཟེར་གྱི་ཟིག་བྲི་གི་བཅུག། རེ་མིག་ཟིག་གི་ནང་ང་དེ་གི་དཀར་བོ་དང་ནག་པོ་འཇོག་གི་བཅུག། ལགས་སོ། དགེ་བ་གི་བསམ་པ་ཁུར་རེ་ཡོད་དང་དེ་དཀར་པོ་རེ་བཞག། དཀར་བོ་རེ་བཞག། ནག་སྡིག་པ་རེ་སྐྱེས་དང་ན་ནག་པོ་རེ་བཞག། དེ་མོ་ཡིན་དུས་ད་དང་བོ་མ་ཚང་མ་ནག་པོ་ཡིན་སོང་ཟིག། ད་ཁུར་གེ་འདང་རྒྱབ་པས་ད་ཁོ་ངོ་མའི་ལས་ངན་སོང་ཟིག། ད་ངན་པ་ད་ཡིན་རྒྱུ་རེད། ཁོ་ཕྱིར་གི་ ཚང་མ་ནག་པོ་རེད། ད་ཚང་མ་ནག་པོ་རེད། དགེ་བ་ཟིག་དེ་སྒྲུབ་གི་མ་ཟིག་ནག་པོ་ཏག་ཏག་རེད། ལགས་སོ་གི། དེ་ནས་བར་ཚོ་གི་དེ་སྦྱོང་བ་འདྲ་མོ་ཡིན་དེ་མོ་ཡིན་དེ་ད་དཀར་བོ་ནག་པོ་གཉིས་ཀ་ཆ་མཉམ་ན། ཆ་མཉམ་སོང་། ཐ་མ་ད་དཀར་བོ་ཏག་ཏག་ཐོན་ནོ། ནག་པོ་ཅང་མ་བ་དེ། དེ་ནས་བླ་མའི་ཟུར་ར་སོང་གི་ད་བསམ་གཏན་པ་ཅིག་དྲིས། ད་ཁོ་དཀར་བོ་ཏག་ཏག་ཡོང་གི། ནག་པོ་མི་ཡོང་གི། ད་ཁྱོད་འགྲིག་གི། ད་ཁྱོད་སེམས་ཅན་ལ་ཕན་ཆི་ཐོགས་ཅི། ད་གི་ཆུ་ཡིན་ན་ད་མི་མང་ཞབས་འདེགས་ཤིག། རེད། ཨོ་ལེ། མི་མང་ཞབས་འདེགས་ཤིག། ཕན་ཆི་ཐོགས་ལ་ཆི་ཡོར་ཅི། དེ་ཕྱིར་ར་ད་ཁྱོད་མཇུག་འབྲས་ཀྱག་ཀྱི་ཡག་པ་ཡོང་ང་ཚེ་ཁྱོད་ཡོང་ནི་རེད། ཁྱོད་བུ་ར་ཡོད་ད། རབས་ཆད་མིན། ཁྱོད་བུ་ར་ཡོད། ཁྱོད་ལོ་རབས་70འི་ནང་ཟིག་ག་འདུག་འཇོག་གོ་ཚེ། ཁྱོད་དཔོན་པོ་ར་ཆེ་ཟིག་ག་ཐོན་འཇོག་གོ། 50མི་ཚད་ཚེ། དེ་ཚེ། ད་ཁུར་གེ་དགེ་བ་སྒྲུབ་པའི་ད་སོང་བས། ད་སོང་བའི་ཟམ་པ་ལས། ཟམ་ལས། ད་དེ་གི་དེ་མང་ཚོགས་ཆེ་བོ་ཅིག་ཆེ་ཟེར་གྱི་རེད། དེ་ཁྲ་འདྲ་ཨ་ལག་འདྲ་དེ་མོ་དེ་མེད་སྐབས་ཅིག། ཨང་གི། ད་དེ་མོ་ཡི་བྱ་བ་བཟང་ལས་དེ་ད་སོང་བའི་ཁུར་གེ་དགའ་ཚོར་སྐྱེས། ད་སོང་བའི་དེ་སྟེང་སྡུག་གི་དཀར་བོ་བཞག་དེ་མོ་ཡི། ད་ཁུར་གེ་ཆུང་མ་ལ་སྦྲུམ་ཆགས་སོང་། དེ་བུ་ཟིག་སྐྱེས་དང་། ཨང་ལེ། བུ་ཅིག་སྐྱེས་དང་། ད་ཁུར་གེ་དགའ་སོང་། ཨོ་ད་འདི་བདེན་གི། ཁྲ་འགུ་གི་བཤད་ནོ་ད་བན་གུ་གི་བཤད་ནོ་ད་བདེན་གི། ད་རྩིས་གི་སྟེང་བླ་མ་མ་སོང་ཐ་མོ། ད་རེད་གི་ལས་འགྱུར་འགྱོ་གི། ཁོ་ལས་འགྱུར་འགྱོ་གི། རེད་རེད་རེད། ལས་འགྱུར་འགྱོ་གི། ད་ཁོ་བུ་སྐྱེས་དང་ཐབས་སོང་། དེ་ནས་ད་བཟའ་བ་གཉིས་ཀས་སོང་བའི་ད་ཆི་ཟེར་དགེ་བའི་ལས་མང་ང་བསྒྲུབས། དེ་ནས་འབྲས་བུ་འདྲ་བོ་ད་ཡང་བུ་ཟིག་སྐྱེས་དང་། བུ་གཉིས་སྐྱེས་དང་། དེ་ནས་ད་ད་ག་ནས་ད་དཔོན་པོ་ཆེན་པོ་ལོག་སོང་། དཔོན་པོ་ཆེན་པོ་ལོག་སོང་ནས་དེ་ད་བུ་གཉིས་ཀ་བདམས་ནོ་ད། ཁུར་གེ་ཆུ་དེ་དེ་མྱིང་ང་ད་ཞལ་གདམས་རྣམ་བཞི་ཟེར་གི་ཡོད། རེད་རེད་རེད་རེད། དེ་ཁུར་གེ་བུ་གཉིས་ཀ་ད་ཁ་བརྡ་ཡི་ཅིག་གོ་ཟེར་ད་ཞལ་གདམས་བཏང་ནོ་ད་རེད། ད་རེད། ཞལ་གདམས་རྣམ་བཞི། ད་ཆོས་ལུགས་ཀྱི་ནང་ནས་ད་བཤད་རྒྱུ་ན་ད་ཆི་ཟེར་རྒྱུ་རེད་གི་ཆུ། ལས་ན་ཆི། ཨོ་ན་ལས་གཙོ་བོ་བཤད་གོ་ནི། ལས་བསགས་རྩིས་བཤད་གོ་ནི། དེ་མོ་ཟེར་རེད་མོ། ལས་དེ་ཆི་ཟིག་གི་བསྒྱུར་དགོ་གི་ད་བཤད་གོ་ནི་དེ་མོ་ཟེར། མོ་འདི་ལས་མེད་གི་ཟེར་གི་ཡོད་ནི་མ་རེད་གོ། རེད་རེད་རེད། ལས་ཡོད་གི་ཟེར་གོ། ལས་ལ་བསྒྱུར་རྒྱུ་ཡོད་རེད། ཨོ་ན་བསྒྱུར་རྒྱུ་ཡོད་ནི་རེད། ད་ཁྱོད་ལས་འདི་ད་རེད་ཟེར་གི་ཁྱོད་སྡུག་མ་སོང་། ལས་བསྒྱུར་རྒྱུ་ཡོད་ཟེར། དགེ་བ་ལས་ན་ལས་འགྱུར་ར་ཚེ་ད་བཤད་གོ་གི་ཡ། རེད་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 རེད། ད་འདི་ཆོས་ལུགས་ཀྱི་ནང་ནས་བཤད་རྒྱུ་ཟེར་གི་ད་འདི་རྩ་བའི་ཤེས་བྱ་འདྲ་ནི། རེད་རེད་རེད། ཆུང་ཆུང་ད་ངོ་སྤྲོད་དེ་བཤད། ཆོས་ལུགས་ཀྱི་སྟེང་ནས་ཨ་ཅིག་ཆོས་ལུགས་ངོ་སྤྲོད་བྱེད་ཀྱི་དེ་མོ་རྩ་བའི་ཤེས་བྱ་འདྲ་ནི། དེ་གི་ད་ལྟ་ངས་ཟེར་ར་དེ་བོད་ཡིག་བཞི། འདི་གི་ཞལ་གདམས་རྣམ་བཞི་ཟེར་དེ་ཁོ་འདི་ནང་ལ་ལས་དབང་བཅད་པའི་ཞུན་ཡན། ནོར་བ་བཅོས་པའི་ཐབས། བསོད་ནམས་གསོག་པའི་ཐབས། ཀུན་ཤེས་བག་དང་ལྡན་པའི་འབྲས་བུ་འདི་ཡིན་གོ་ནི་བཤད་བཤད་ད། ད་བཞག་བཤད་ནི་རེད། རེད་རེད་རེད། ད་ད་ལྟ་ང་ཚོ་ས་ལ་ངའི་ངོ་ཤེས་འདྲ་ཡིན་ནི་འདྲ་དེ་འདྲ་མང་པོ་ཡོད་རེད་གོ་གི། ལགས་སོ། ད་ཅི་ལས་མ་ལས་ཡོད་ནི་མ་ཚང་མ་ལས་རེད་ཡ་ཟེར་འདུག་བསྡད་ཁི་དེ་འདྲ་ཡོད་ནི་རེད་གོ་གི། ཅི་ཡོང་ན་ད་ཅི་ལས་རེད་ཟེར་འདུག་འོང་ན་ལས་རེད། ད་ཅི་དེ་འདྲ་ལས་ངོ་མ་བཤད་ན་དེ་ཅི་བཤད་ན་ལས་ཡི་རྒྱུ་རེད། དེ་ཡང་མུ་མཐུད་ནས་འབད་བརྩོན་བྱས་ན་ཡང་ལས་བཟང་པོ་བསགས་ཀྱི་ཡོད་ནི་རེད། བསགས་ཀྱི་ཡོད་རེད། ཅི་འདྲ་བ་ཡི་ལས་ཁས་ན་འབྲས་བུ་དེ་འདྲ་ཉིད་དུ་འགྱུར་ཟེར་ཨ་རེད། ད་ཆོས་ལུགས་ཀྱི་ད་དུ་གསུང་གོ་གི། བོད་མི་རིགས་ནི་ཡུན་རིང་ལོ་རྒྱུས་ལྡན་པ་དང་མཚར་སྡུག་འོད་སྟོང་འབར་བའི་རིག་གནས་མངའ་བའི་མི་རིགས་ཤིག་ཡིན་ལ། གནའ་སྔ་མོ་ནས་རང་གི་རིག་གནས་རྒྱུན་འཛིན་དང་གཞན་གྱི་རིག་གནས་དང་ལེན་བྱེད་པའི་སྲོལ་རྒྱུན་བཟང་པོ་ཡོད། བོད་ཀྱི་ལོ་ཙཱ་བ་མགོ་ལོག་རྣམ་རྒྱལ་ལགས་ཀྱིས་བསྒྱུར་བའི་ཀྲུང་ཧྭ་སུ་ར་སྟོད་རྒྱུད་ཁག་ནི་བོད་ཀྱི་རིག་གནས་ལ་ཁ་གསབ་དང་མཛད་རྗེས་བཟང་པོ་ཞིག་རེད། སྤྱིར་ནང་བསྟན་རིག་གནས་ནི་རྒྱ་གར་ནས་བྱུང་ཡོད་ཀྱང་དར་ས་ནི་ཀྲུང་གོ་ཡིན་པ་དང་། ནང་བསྟན་རིག་གནས་ནི་ཀྲུང་ཧྭ་རིག་གནས་ཀྱི་གྲུབ་ཆ་གཙོ་བོ་ཞིག་ཀྱང་རེད། འོ་ན་མགོ་ལོག་རྣམ་རྒྱལ་ལགས་ཀྱིས་ཉེ་ལམ་གསར་དུ་བསྒྱུར་བའི་ཞལ་གདམས་རྣམ་བཞི་ཟེར་བ་དེ་གང་འདྲ་ཞིག་ཡིན་པ་དང་། དེ་ལ་ངོ་མཚར་བའི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ད་འདི་མང་ཆེ་ཤོས་དེ་དགེ་ལ་འདི་རེད་འདུག་ཨ། ཚིག་ལྷུག་འདྲ་པོ་ཨ་རེད་གི། རེད་ལགས། ཚིག་ལྷུག་ཚིགས་བཅད་རེད་མི་འདུག་ཨ་གི། ཚིག་ལྷུག་རེད། ཁིར་གི་མ་ཡིག་ར་ཚིག་ལྷུག་རེད། ཨང་གི། ཚིག་ལྷུག་ཟ་ཡག་པ་ཟིག་གི་འཇམ་པོ་ཟིག་ཡོད་ནི་རེད། ལགས་སོ་གི། དེ་གི་ད་ངས་ར་ལྷུག་རྩོམ་གི་ཚིག་ག་ཡི་འཇམ་པོ་ཡི་བསྒྱུར་རོ། ཨང་གི། ད་རེད། ཨ་ན་ཅི་འདུག་ཁྱེད་རང་ད་དུང་རྣམ་རྟོག་མི་བྱེད་པའི་ཚད་ལ་སླེབས་མེད་མོད། གལ་ཏེ་གཟུངས་སྔགས་བྱེད་ཐུབ་ལ་གྲངས་ཀ་བགྲང་མི་དགོས་པར་མཚམས་མི་ཆད་ལ། འདོན་པ་ལ་བྱང་ཆ་ཆེ་ན། འདོན་ལ་མི་འདོན་པ་དང་མི་འདོན་ལ་འདོན་བཞིན་པ་གོ། སེམས་ཀྱི་རྒྱུ་བ་མི་གཡོ་བའི་གནས་སུ་སླེབས་པ་ན་ཕན་ནུས་མགྱོགས་པོ་ འཐེན་གྱུར་ཏོ། ལྷུག་རྩོམ་དུ་བསྒྱུར་བ་དེ་ཁྱེད་སྐྱིད་པོ་ན་མེད་དེ་གི། ངས་སྣང་བ་དེ་ལ་རྒན་ལགས་ཀྱི་ད་སྙན་ངག་འདྲ་གི། སྙན་ངག་ལ་མང་པོ་ཅིག་སྐབས་རེ་རེ་ཡང་ལྷུག་རྩོམ་འདྲ་པོ་བསྒྱུར་རེ་ཅིག་སེམས་ལ་ལྷོད་ལྷོད་འདྲ་པོ་ཅིག་ཡོད་ས་རེད་བ། ལགས་སོ། འཇམ་པོ་འདྲ་རེ་བསྒྱུར་ན་ད་ཧྲ་གི་མོ། ཁོ་གི་མ་ཡིག་གི་སྟེང་ནས་ར་དེ་མོ་ཟིག་རེད། གཙོ་བོ་མ་ཡིག་ད་བསྟུན་དགོས་ག། ལགས་སོ་གི། བསྟུན་རྒྱུ། དེ་གི་ད་འགྱུར་བདེ་རྒྱུ་དེ་ཉམས་ཐོན་རྒྱུ་དེ་གཙོ་བོ་རེད་མོ། ད་རྒྱ་གི་བཤད་ས་གི་ཤིན། ཡ། ད་ཟེར་དེ་མོ་བཤད་གོ་ནོ་དེ་ཆོ་གི་ད་ཐོན་དགོས་གི། མ་ཡིག་ར་ཨ་ཙི་འཇམ་པོ་ཟིག་གོ་རྒྱུ་གོ་རྒྱུ་ཟིག། རེད་རེད་རེད། འདི་ལ་ཡིག་འབྲུ་མང་པོ་ཅིག་ཡོད་ས་ར་གི་ལ། ཡིག་འབྲུ་མང་པོ་འདུག། གི། ཏག་ཏག་རེད། ཏག་ཏག་རེད། འདི་ཁོ་རང་མི་རིགས་དཔེ་ཁྲིད་ཁང་ནང་ནས་པར་སྐྲུན་བཟོ་ས་ཨ་རེད་གི། ལགས་སོ། ད་མང་པོ་ཅིག་ལ་རྒན་ལགས་ཀྱིས་མགོ་ལོག་རྣམ་རྒྱལ་མགོ་ལོག་རྣམ་རྒྱལ་ཟེར། ཡིན་གཅིག་མིན་གཅིག་རྒན་ལགས་ད་ན་མགོ་ལོག་ཅིག་བཞག་དགོས་ཟེར་རྒྱུ་མཚན་ཅི་ཡིན་ན་གི། དེ་རེད་ལགས། དེ་ད་ང་འདྲི་ནི་ཆི་ཁོ་རེད། ཁྱོད་མགོ་ལོག་ཟེར་དགོས་ནི་ཆི་ཟིག་རེད་ཟེར། ལགས་སོ་གི། ཨོ་ལེ། ད་འདི་མགོ་ལོག་ཟེར་དགོས་ནི་འདི་ད་སྤྱིར་གི་ཡུལ་གི་ཐོག་ནི་རེད་མོ། མགོ་ལོག་རེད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 ། མགོ་ལོག་གི་ཡིན་ནི་གི་ད་གི་རེད། ད་ཕལ་ཆེར་འདི་ར་ཡུལ་གི་བཏགས་ནི་ཡིན་ས་ཡོད་གི། ཨ་ལགས་དོར་ཞི་རིན་པོ་ཆེ་སྔོན་ཆད་འདི་ཐང་ཧྲི་འདི་ཐང་གི་སྙན་ངག་འདི་སྟེང་གི་སྔོན་འགྲོ་བའི་གཏམ་འབྲི་གོ་ནི་སྐབས་སུ་མགོ་ལོག་རྣམ་རྒྱལ་ཟེར་དེ་གི་བྲིས་ཡོད་གི། མགོ་ལོག་རྣམ་རྒྱལ་གི་ཅིག་བསྒྱུར་ནོ། མགོ་ལོག་རྣམ་རྒྱལ་གི་ཅིག་བཟོས་ནོ། དེ་མགོ་ལོག་རྣམ་རྒྱལ་དེ་མོ་བཟོས་ཡོད་གི། ད་ངས་ལྟ་ག་ནས་དེ་ཅིག་རྟེན་འབྲེལ་ར་ཡག་གི། ཨོ་ལེ། ད་དེ་ཅིག་མགོ་ལོག་རྣམ་རྒྱལ་ཟེར་དགོས་ཀྱི་རེད་ཟེར། རེད་རེད་རེད། ད་ཅིག་དཔང་ན་ཧེ་ན་དེ་མོ་ངེད་ཆོ་ས་ཆ་མང་གི་མོ། ཡོད་གི། ཡོད། ད་ན་རེབ་གོང་གི་ཅིག་ཅིག་ཅིག་ད་ཅིག་དཔང་ཅིག་མཚོ་བྱང་གི་ཅིག་ཅིག་ཅིག་དེ་མོ་ཟེར་གྱི་ཡོད་གི་ར། ད་ཅིག་རྣམ་རྒྱལ་མང་སོང་ན་ཡང་ད་ཡང་གང་ཡིན་ནས་ན། ཧ་མི་གོ། ཨོ་ད་ཅིག་ཧ་མི་གོ། ད་ཁོང་རིགས་ད་དེ་གི་དགེ་བཤེས་ཆེན་པོ་རེད་མོ། ད་སློབ་མ་མང་གི་རེད་མོ། རེད་རེད། ད་དེ་མགོ་ལོག་རྣམ་རྒྱལ་ཟེར་ད་དེ་གི་ད་དེ་ནས་ཡོང་ནི་རེད་ལགས། རེད་རེད་རེད། ད་མགོ་ལོག་བཤད་ན་རྒན་ལགས་བཤད་ས་འཚར་ས་ཚང་མ་འབའ་ཞིག་མགོ་ལོག་ས་ཆ་རེད་ཡ། རེད་རེད་ལགས། རྒན་ལགས་མི་ལོ་ད་ཕལ་ཆེར་60་ཁ་ལག་གི་ནང་ལ་མང་ཆེ་ཤོས་འཚོ་བ་བྱེད་ས་མགོ་ལོག་རེད་ཨ། མགོ་ལོག་རེད། མགོ་ལོག་ཟེར་དུས་རྒན་ལགས་ཀྱི་སེམས་ནང་ལ་ཅིག་བག་ཆགས་མ་འདྲ་འདྲ་ཅིག་འདུག་གི། མགོ་ལོག་གི་མི་རེད་མོ་ད། རྒན། ད་ལྟ་རེད། ད་ལྟ་རེད། ལགས་སོ་ལགས་སོ། ད་ཕྱི་དུ་ང་ཚོ་འདི་ཞྭ་དར་རྣམ་བཞི་འདྲ་པོ་ཅིག་ནི་ད་ནང་པ་གི་ཆོས་ཀྱི་ད་ཚུལ་རྒྱུ་བཞག་ཟེར་ཨ་རེད། ཨོ་ལེ། སྒོ་ཕྱེ་སྐྱེ་དོ། རེད་རེད་རེད། རུ་མིན་འདི་ད་ཆོས་སྒོ་བཞི་གཅིག་གི་ད་ཅིག་ཆེ་ལེ་རྒྱུ་རེད། རྩ་བའི་ཤེས་བྱ་རེད། རེད་རེད་རེད། ད་ཕྱི་དུ་ང་ཚོ་དེ་ནས་བོད་ཡིག་གི་ནང་ལ་ད་མང་ཆེ་ཤོས་དེ་དུ་རྒྱ་གར་ནས་བསྒྱུར་རྒྱུ་དེ་མང་ད་གི་ར། རེད་རེད། རྒྱ་ནག་ནས་ལ་ཚུར་བསྒྱུར་རྒྱུ། རྒྱ་ས་ནས་ཚུར་བསྒྱུར་རྒྱུ་ལ་དཔེ་ཆ་དེ་ན་སྔོན་མ་ལ་ཡོད་ཡོད་རྒྱུ་ར། ཡོད་རྒྱུ་རེད། ཡོད་རྒྱུ་རེད་ར་ནི་ད་འུ་ཅག་དཔལ་རི་འགྲོ་བའི་མདོ་ཟེར་ད་བར་སུ་ཅིག་ཁ་དོ་ནོ་དེ། དཔལ་རི་འགྲོ་བའི་མདོ་སོ་ད་ཆན་ལུང་གི་བསྒྱུར་ནི་ཡིན་ཟེར། གི། ཆན་ལུང་གི་ཟེར། ཆན་ལུང་གི་བསྒྱུར་བྱ། ཆན་ལུང་གི་བསྒྱུར། ད་ང་ཚོ་གི་ལེའོ་ཧྥང་སི་ཤུས་ཞྭ་དར་རྣམ་བཞི་འདྲ་བོ་དེ་ད་ང་ཚོ་ཡང་ནང་ཆོས་ཀྱི་ནང་ནས་བསྟན་བཅོས་གཙོ་བོ་གཅིག་རག་གི་ལ། ལགས་སོ། ད་འདི་ནང་ནས་གཙོ་བོ་ལས་བྱ་དགོས་ནི་རེད། ལགས་སོ་གི། ལས་རྒྱུ་འབྲས་ཟེར་གྱི་ཡོད་འདི། ད་འུ་ཅག་ཆོས་ལུགས་ཀྱི་ལྟ་ཚུལ་གྱི་སྟེང་ནས་བཤད་ན་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཡིན་ཟེར། གི། ལས་རྒྱུ་འབྲས་གསུང་རྒྱུ་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཡིན་ཟེར། ལགས་སོ་གི། ཨོ་ལེ། དེ་ནས་ད་འུ་ཅག་ད་འཁོར་བ་ལ་ངེས་འབྱུང་སྐྱེ་རྒྱུ་འདྲ་འདྲ། གི། སེམས་ཅན་ལ་སྙིང་རྗེ་ལྟ་རྒྱུ་འདྲ་འདྲ། ཡང་དག་པའི་ལྟ་བ་འདྲ་འདྲ་འདི་མོ་ཡིན་ན་ད་དེ་ཡང་ཚད་འདི་མོ་ཡར་མཐོ་སོང་ནི་ར། ལགས་སོ་གི། ད་འདི་ལས་རྒྱུ་འབྲས་བཤད་གོ་ནི་སྐབས་སུ་ད་བློ་ལྡོག་རྣམ་བཞི་སོགས་བཤད་བཏང་ཡིན། གི། ད་ལས་རྒྱུ་འབྲས་ཟེར། ལས་རྒྱུ་འབྲས་དེ་སྤྱིར་གི་འཇིག་རྟེན་ཡང་དག་གི་ལྟ་བ་རེད། ད་བོད་གི་ད་ནང་ཆོས་གི་ནང་ར་དེ་གཙོ་བོ་བཤད་གོ་ནི་རེད། དེ་གཙོ་བོ་བཤད་གོ་ནི་རེད། ད་རྒྱ་ཡིག་ག་བསྒྱུར་བ་ནོ་ནང་གི་ར་གཙོ་བོ་དེ་ལས་དེ་བཤད་གོ་གི། ལས་དེ་བཤད་གོ་ནི་རེད། ད་ཁུང་ཙི་ལྟ་བུ་ཡིན་ན་ད་གཙོ་བོ་ཁིར་གི་གནམ་བཤད་རྒྱུ་རེད་མོ། གནམ། ཨོ་ཡ། གནམ་བཤད། ཡ། གནམ་རྒན་མ་ཧྲང་ཏི་ཟེར། གནམ་རྒན་དེ་མ་མང་བཤད་རྒྱུ་རེད། ལགས་སོ་གི། གནམ་རྒན་བཤད་རྒྱུ་རེད། ད་འདི་ནི་ད་ལས་དེ་བཤད་རྒྱུ་རེད། ལས་དེ་བཤད་གོ་གི། ད་ཏའོ་ལུགས་པས་ད་ཏའོ་ཟེར་དེ་བཤད་གོ་གི། ད་ཏའོ་ཟེར་གོ་ནོ་དེ་བཤད་གོ་གི། དེ་བཤད་གོ་ནི་རེད། དེ་ལྟ་གི་ཁིར་གི་བཤད་ཚུལ་འདྲ་འདྲ་བོ། འབུར་ཐོན་ནས་བཤད་རྒྱུ་འདྲ་བོ་ཁ་ཁ་འདྲ་རེད། རེད་རེད་རེད། དེ་མོ་རེད། ཡིན་ནའང་ཚང་མ་དེ་ད་ང་ཚོ་ཀྲུང་ཧྭ་རིག་གནས་ཀྱི་གྲུབ་ཆ། གྲུབ་ཆ། མེད་དུ་མི་རུང་བ་རྐྱང་རྐྱང་རེད་བ་གི་ལ། ཨོ་ལེ་ཨོ་ལེ། རེད་རེད་རེད་རེད། དེ་རེད་ལགས། ལགས་སོ་ལགས་སོ་ལགས་སོ་གི་ལ། ངོ་མ་བཤད་པ་ཡིན་ན་ད། ད་རྒྱ་ནག་གི་ས་ཆ་ཡིན་ན་འདྲ། ད་ཀྲུང་གོ་གི་ས་ཆ་འདི་དེ་རིང་སང་ཉིན་ནང་ཆོས་ཀྱི་རིག་གནས་ཀྱི་ད་རྒྱུན་འཛིན་དང་དར་སྤེལ་བཟོ་ས་གི་ས་ཆ་གཙོ་བོ་འདྲ་ཅིག་ཡིན་པ་མ་ཚད། ད་ནང་པ་སངས་རྒྱས་པའི་གི་རིག་གནས་འདི་ཀྲུང་ཧྭ་གི་སྲོལ་རྒྱུན་གི་རིག་གནས་ནང་ནས་གྲུབ་ཆ་གལ་ཆེ་ཞིག་ཆགས་ཡོད་ས་རེད་བ་གི་ལ། ལགས་སོ། ད་འདི་གྲུབ་ཆ་གསུམ་གི་ནང་ནས་གྲུབ་ཆ་ཆེན་པོ་ཟིག་རེད་མོ། ལགས་སོ་གི། ནང་ཆོས་འདི། ད་དེ་ཞི་ཅིན་ཕིང་ཙུང་ཧྲུའུ་ཅི་གིས་དེ་མོ་ཡག་གསུངས་ཡོད་གི། ལགས་སོ་གི། ཆོས་ལུགས་འདི་དར་ས་ནི་རྒྱ་གར་ནས་དར་ཟེར། གི། ད་ དང་པོ་མགོ་བོ་ས་ནི་རྒྱ་གར་ནས་མགོ་འཛིན་ས་ནི་རྒྱ་གར་ནས་མགོ་བཟུང་ནི་རེད་ཟེར། འབྱུང་ཁུངས་འདྲ་བོ་རྒྱ་གར་རེད་ཟེར། དར་ས་ནི་ཀྲུང་གོའི་ཡུལ་རེད་ཟེར། དེ་འདི་ད་ཀྲུང་གོའི་ཡུལ་ནས་དར་དེ་ད་གཙོ་བོ་རྒྱ་ར་རྒྱ་མི་རིགས་དང་བོད་མི་རིགས་འདི་དར་ཁྱབ་ཆེ་གི། ད་བོད་མི་རིགས་འདྲ་འདྲ་ཟིག་དར་ཁྱབ་ཆེ་ནོ་ད་ཆོས་རྒྱལ་རྣམ་གསུམ་གི་དབང་ནས་བུད་དེ་ལོ་པཎ་མང་ང་ཟིག་གི་སར་བཀའ་འགྱུར་བསྟན་འགྱུར་ཆེ་བོ་བརྒྱད་རེ་ཐོན་བཏང་ནི་རེད། ད་དེ་ངོ་མའི་འབྱུང་ཁུངས་རྒྱ་གར་ཡིན་ནི་རེད། དར་ས་བོད་ད་དར་བ་རེད། དེ་བཞིན་དུ་རྒྱ་གི་ནང་ཆོས་འདི་ཡང་རྒྱ་གར་ནས་སར་དར་འོང་ནི་དེ་མོ་ཟིག་རེད་མོ། ད་དཔེར་ན་ཞན་ཙང་སློབ་དཔོན་གིས་གསུངས་པའི་རྒྱ་གར་ནས་ཆོས་འདོན། ནཱ་ལེནྡྲ་ནས་ཆོས་འདོན། དགེ་བཤེས་གི་དེ་མོ་སྙན་པ་འདྲ་འདྲ་དེ་མོ་གྲགས་པ་འདྲ་འདྲ་འཕར། དེ་རིང་འཕེར་དེ་ནས་ད་ཆོས་མང་ང་མར་ཁྱེར་འོང་། རྒྱ་ནག་ཡོང་། རྒྱ་ནག་ནས་བསྒྱུར། དེ་ཧུ་གི་སྐུ་ཚེ་གང་དེ་ཆོས་བསྒྱུར་ཡོད་ད་བཏང་སོང་མོ། ད་རྒྱ་ར་བཀའ་འགྱུར་ཡོད་ནི། བསྟན་འགྱུར་ཡོད་ནི་དེ་མོ་རེད་མོ། སྐོར་བྲིས་ད་རུ་གི་ཆུ་བོད་གི་ནང་མེད་ནི་རྒྱ་ནང་ལ་རྒྱ་གི་ནང་ན་ཡོད་ནི། ད་བར་བསྒྱུར་བཞིན་པའི་སྒང་རེད་མོ། ད་བར་བསྒྱུར་བཞིན་པའི་སྒང་རེད། དེ་མོ་ལྟ་རྒྱུ་ན་ད་ཞི་ཅིན་ཕིང་གི་གསུང་བཏང་ནོ་དེ་འབྱུང་ཁུངས་ རྒྱ་གར་ཡིན། རྒྱ་གར་རེད། དར་ས་ཀྲུང་གོ་ཡིན། ཀྲུང་གོ་དར་ས་ཀྲུང་གོ་རེད། ཀྲུང་གོ་ནས་དར་ནི་མི་ཚད་གི་ཀྲུང་གོའི་ད་རིག་སྲོལ་རྒྱུན་རིག་གནས་གི་གཙོ་བོ་གསུམ་གི་ནང་གི་གྲུབ་ཆ་གཙོ་བོ་ཟེར། རེད་རེད། གྲུབ་ཆ་གཅིག་རེད། དེ་མོ་ཡི་ད་དར་ཡོད་གི། ད་དེ་དར་རྒྱ་ནང་ནས་དར་ནོ་ད་ཧོན་ད་ཁྱབ་འདྲ་མོ་ཆེ་ས་གོ། ད་བར་ད་རྒྱ་ནག་ཞུ་ད་ལིན་ཅིན་ཟེར་གྱི་འདྲ་འདྲ། ད་དཔའ་རབ་གཤེགས་པའི་མདོ་རེད་མོ། དེ་ནས་ད་ཞུ་འདི་ཅིན་ཀང་ཅིན་ཟེར་གྱི་འདྲ་འདྲ། ཤིན་ཅིན་ཟེར་གྱི་འདྲ་འདྲ་དེ་མོ་མང་གི། དེ་ང་ནང་ལོགས་ཟིག་ག་ཅིག་སོང་ན་སོང་ན་ད་ནི་དགོན་པ་ཟིག་ནང་ཐོན་ད། ལགས་སོ་གི། ཐོན་དུས་བོད་རེད་ཟེར་ན་ཁིར་ཆོ་ངག་འཇོག་ནང་། ད་དགོན་པ་ཡག་པ་ཟིག་ལ་ཡོད་གི། ད་ཡ། ནང་ནས་ཆུ་ཚོད་ཅན་པོ་གི་བླ་མ་སུ་ཡིན་དགོས་ནི་དེ་མོ་ཡིན་ན་ངས་ར་ཅང་མ་ཤེས་ད། རེད་རེད་རེད། ང་ནང་ང་སྐོར་ར་ཟིག་གི་སོང་བ་རེད། གི། དེ་ནས་བོད་རེད་ཟེར་དུས་ངག་འཇོག་གི། ནང་ང་ཅིག་རེ་རྡུང་ཡིན་དུ་མེད་གོ་གི། ངས་ད་ཆུ་བོ་ཆུ་ཟེར་གོ་ན་ཚང་མ་ཅིག་བལྟས། དེ་ནས་མར་སྒོ་གདོང་ད་ནི་དེ་ནས་རྒྱ་རིགས་ཆ་ཟིག་ག་ཐོན་ད་ལོ་ཉུང་ཟིག། ལགས་སོ་གི། དེ་ནས་གྲྭ་བ་ཆོས་རྩེད་མོ་རྩེ་གོ། 你给我读一下心经 ཟེར་གི། ལགས་སོ་གི། ཨོ་དེ་རེད། ད་ཁྱོད་སོང་མདོ་གཅིག་འདོན་འདྲ་ཟེར། ཁྱོད་ཁོ་ཆོས་ལུགས་པ་ཡིན་ཟེར། ཡ། ད་ཁྱོད་ཆོས་ལུགས་པ་ཡིན་ན་མདོ་གཅིག་འདོན་འདྲ་ཟེར། རེད་རེད་རེད་རེད། མདོ་གཅིག་འདོན་ཟེར་དུས་གང་གི་འདོན་གྱི་མེད་གི་ཡ། ད་ཁྱོད་ཆོས་ལུགས་པ་མ་རེད། ཁྱོད་བལྟས་མ་བལྟས་མེད་གི་ཁྱེར་གི་སོང་ཟེར་གི། རེད་རེད་རེད། ད་ཟེར་གོ་གི་མོ། ད་རེད་ཁོ་རེད་ཆོས་རེད། ཞིག་གི་དེ་དེ་ར་ཅིག་ཆོས་དད་མང་ཚོགས་ཡིན་ན་ར་ཁིར་ཅིག་བླང་བྱ་འདྲ་མོ་ཧོན་ད་མཐོ་ནི་རེད། ཆོས་ལུགས་ཅིག་ཤེས་ནི་ཟིག་ག་ཁོང་ཆོས་སོང་བསྟན་གོ་གི་བཤད་གོ་གི། མ་ཤེས་ན་ད་མ་ཤེས་ནི་རེད། ད་ཁྱེར་གི་མ་ཡོང་ད་ཟེར་གོ་གི། ད་བོད་རེད་བཏང་ན་ད་བོད་ད་ནང་ཆོས་དར་ནི་རེད་མོ། ད་ཁོ་ཆོས་ར་དེ་ཅིག་ཁྱེད་ཚོ་གི་དམིགས་བསལ་གི་ནང་ཡ་ར་སྣེ་ལེན་ནི་ཡིན། ངོ་སྤྲོད་དེ་དུ་མེད་གི། ད་དེ་ན་ནི་ཆི་མོ་ཡི་བྱུང་ནི་ན་ད་དེ་དགོན་པ་རེ་ཡོད་གི་ར། ད་ཡ་མཚན་པ་ད་འུ་ཆོས་བོད་ད་བར་ཆད་དུ་མོ་ཡོད་ཀྱི་མ་རེད། དུ་མོ་མ་རེད། ལྕགས་ཐག་དུ་མོ་ལི་ཡོད་གི་ན་དུ་མོ་ཡོད་གི། དགོན་པ་གི་ཆ་རྐྱེན་ཡག་པོ། ཨ་བ་ཆ་རྐྱེན་ཡག་པོ། གི། ད་ཡ་མཚན་པ་རེད། ཏག་ཏག་རེད། ཏག་ཏག་རེད། ད་རེས་ང་ཚོ་སྔོན་མ་ད་རྒྱལ་པོ་སྲོང་བཙན་སྒམ་པོའི་གི་སྐབས་སུ་རྒྱ་བཟའ་ཀོང་ཇོ་ནས་བཟུང་དེ་རེད། རེད། ད་ང་ཚོ་བོད་ལ་ཡ་རྩིས་གི་སྐོར་ཡིན་ནི་འདྲ། དེ་ནས་ང་ཚོ་གི་སྟོན་པ་གི་སྐུ་ཡིན་ནི་འདྲ། ད་ང་ཚོ་དེ་དུས་སྐབས་སུ་ནས་རྒྱ་བོད་གཉིས་གི་རིག་གནས་གཉིས་མི་རིགས་གི་འབྲེལ་འདྲིས་ཟེར་དགོས་ར། ཕན་ཚུན་ད་འབྲེལ་བ་དེ་ཆེ་པོ། དེ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་སྐབས་སུ་ཡིན་ནའང་དེ་ནས་ཡང་ཕན་ཚུན་གི་འབྲེལ་བ་ཆེན་པོ་རེད་གི། ལགས་སོ། ད་དེ་རྗེས་གི་དཔེར་ན་ས་སྐྱ་གི་སྐབས་སུ་ནས་ཁྱད་པར་དུ་ད་ད་ལྟའི་གི་དུས་སྐབས་འདི་ན་མི་རིགས་ཚང་མ་ཧ་ཅང་ཕན་ཚུན་འབྲེལ་འདྲིས་ཟབ་མོ། འབྲེལ་འདྲིས་མྱུར་མོ་རེད། རེད་ལགས། དེང་དུས་དཔེར་ན་ལ་ལ་བོད་ཡིག་གི་ནང་ལ་དཔེ་ཆ་ནང་ཡོད་ཀྱི་དེ་རྒྱ་ཡིག་གི་ནང་ལ་ཕར་བསྒྱུར་གྱི། རྒྱ་ཡིག་གི་ནང་ལ་ད་དཔེར་ན་ཕུལ་བྱུང་གི་དེ་ཚོ་ཚང་མ་དེ་བོད་ཡིག་ནང་ལ་ཚིག་བསྒྱུར། དེ་འདྲ་ཡིན་ན་མི་རིགས་དང་མི་རིགས་ཕན་ཚུན་བར་ལ་ཁྱབ་རྒྱ་ལ་ཡ་དང་དེ་ནི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་རེད་གི། ལགས་སོ། ང་ཚོ་གི་སྡོང་པོ་གཅིག་འདྲ་པོ་གི་དེ་འདྲ་ཆགས་ཀྱི་དེ་ལ་ངོ་མ་ང་ཚོ་ཕན་ཚུན་གི་ད་ཡི་གེ་གི་ལམ་ནས་ལ་འབྲེལ་འདྲིས་ཡོང་རྒྱུ་དེ་དེ་ལས་ཀྱང་གལ་ཆེན་པོ་རེད་འདུག་བསམ། ལགས་སོ། ལགས་སོ་རྒན་ལགས། ད་དེ་རིང་ང་གཉིས་དུས་ཚོད་ཐུང་ཐུང་གི་ནང་ནས་ལ་ཅི་ཟེར་དགོས་ར། རྒན་ལགས་གི་ཉེ་ལམ་གི་བསྒྱུར་བྱ་ཞིག་གི་ད་ཞལ་གདམས་རྣམ་བཞི་ཟེར་གི་དེ་སྐོར་ནས་ལ་ཁ་བརྡ་ཡག་པོ་ཞིག་བྱུང་སོང་། ཡེ་ཤེས་ཀྱི།